བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་གཟིགས་བཞིན་པ་དེ། ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་རྒྱུན་ལས་ཀྱི་གོ་སྒྲིག་གི་འོག་ལ་ཡ། དེ་ནི་ལོ་ལྟར་དུ་དེ་ནི་དབྱར་སྐྱིད་དཔལ་འབྱོར་འདུ་འགོད་ལ་དམིགས་ཏེ་གཏོང་སྲོལ་ཡོད་པ་བཞིན། དེ་ནི་ཡང་འདི་ལོ་ཡང་དེ་ནི་གཏོང་བའི་བརྙན་ཐུང་ཚན་པ་ཞིག་རྣམ་པ་ལྷན་རྒྱས་ཀྱི་ནང་དུ་ཕུལ་ཡོད། དེ་ནི་རྩ་བའི་ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྡེ་སྒར་བ་ལ་ཡང་མཚོན་པ་ཡིན་ན། དེ་ནི་སྡེ་སྒར་ཆེ་བ་དང་འབྲིང་བ་ཆུང་བ་བུ་ཕྲུག་ཧ་ལས་ཡག་གི་མེ་ཏོག་པད་མ་ནང་བཞིན་མང་པོ་ཅིག་ཆགས་ཀྱི་ཡོད་རེད། དེ་ནི་དེ་དག་གི་ཆེད་བོད་གཞས་དང་བཤད་མ་དགོས་པའི་ཐོག་ནས། དེ་ནི་ཆེད་རྒྱ་གར་གཞས་དང་འབྲོག་པ་གཞས་དང་ད་དེང་དུས་ཀྱི་གཞས་ཟེར་ན་དེ་འདྲའི་ཧ་ལས་ཡག་གི་མི་མང་རྣམ་པ་ལ་ཡང་མང་པོ་ཅིག་གཟིགས་འབུལ་ཞིག་གནང་སོང་། དེ་ནི་རྩ་བའི་ཆེད་ད་རྒྱ་གར་གཞས་དང་དེ་དག་ཡང་གཞོན་སྐྱེས་མང་པོ་ཅིག་གིས་དགའ་མོས་བྱེད་ཀྱི་ཡོད་པ་ཡིན་དུས། དེ་ནི་གཞོན་སྐྱེས་ཐམས་ཅད་དེང་སང་སྤྱི་ཚོགས་ཀྱི་ཁྲོད་ལ་ཡང་དེ་ནི་འཛུལ་ཞུགས་ཡོང་ཡ་ཕན་ཐོགས་ཀྱི་ཆེད་དང་། དེ་ནི་ཆེད་གནས་སྟངས་དེ་འདྲ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་ཆོག་གི་འདུག་དེ་ནི་དེའི་མཉམ་དུ་ལ་ཡ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ཀྱི་ལུང་ཚན་ཁག་ཧ་ལས་ཡག་གི་གཞས་སྣ་ཞབས་བྲོ་མང་པོ་ཅིག་འཁྲབ་སོང་། ཡིན་ན་ཡང་གཅིག་གཅིག་གཉིས་གཉིས་ཀྱི་འདི་འདི་རེད་ཟེར་ནས་ཅིག་ཞུ་ཐུབ་ཡ་དེ་འདྲ་བྱུང་མ་སོང་། དེ་ལ་ལེ་ཚན་སྔོན་མའི་ནང་ན་དགོངས་འཁྲོལ་ཞུས་པ་ནང་བཞིན་གྱི་ད་རེས་སྐབས་ལ་ཡ་ཅིག་ཆབ་སྲིད་ཚང་མ་ཅིག་ཀློག་ཐུབ་ཡ་དང་གོ་ཐུབ་ཡ་དང་བཤད་ཤེས་ཡ་ཡོང་གི་མེད་པ་ཡིན་དུས། དེ་ལ་ཡ་བཟོད་གསོལ་ཞུ་གི་ཡོད་ཟེར་དེ་ཅིག་བྱ་བྱེད། དེ་ནི་དེའི་རྗེས་ལ་ཡ་རྩ་བའི་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་ཡོང་གི་ཙམ་པ་ལ། ད་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་ད་ཚང་མས་ཀྱི་མཁྱེན་བསྡད་ཡ་འདྲ་བོ་ཅིག་ཤེས་བསྡད་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡོད་པ་དགོས་ཀྱི་རེད། རྒྱུ་མཚན་གང་ལ་ཞེ་ན། ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ཡ་དེ། དེ་ནི་བོད་ས་མ་ཤོར་གྱི་གོང་ལ་ཡ། བོད་རྒྱལ་ཁབ་དང་བོད་མི་རིགས། བོད་བསྟན་པ་ཆབ་སྲིད། ང་ཚོ་བོད་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་རང་དབང་རང་བཙན་གྱི་ཐོག་ནས་ངོ་བོ་ལ་འཛིན་བྱས་བྱས། དེ་ནི་བཙུགས་བཞག་པའི་ཚོགས་པ་གལ་ཆེན་ཅིག་ཆགས་ཀྱི་ཡོད་རེད། དེ་ནི་དེའི་གི་ཐོག་ནས་ཡང་དེ་ནི་རྒྱ་ནག་གི་མི་འབུམ་ཕྲག་མང་པོ་ཅིག་ཚེ་སྲོག་ཤོར་ཚར་བ་རེད། ཡིན་ན་ཡང་ཚེ་སྲོག་ཤོར་ཚར་བ་དེ་དག་གི་ད་ཤི་བའི་ཁ་ཆེམས་གསོན་པོའི་རེ་བ་ཟེར་བ་ནང་བཞིན་གྱི་ད་ལྟའི་སྐབས་ལ་ཡང་ད་མདོ་ཁམས་ཆུ་བཞི་སྒང་དྲུག་ཟེར་བ་ཚོགས་པ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནང་ན་ས་གནས་ཁག་44་ང་དེ་འདྲའི་ཅིག་ད་འཛུགས་སྐྱོང་ཟེར་ན་རེད། རྒྱུན་འཁྱོངས་ཟེར་ན་རེད། དེ་འདྲའི་ཅིག་གནང་འདུག་གི་ཡོད་རེད། དེ་ཡིན་དུས་དེ་དག་གི་ཆེད་ད་མི་རིགས་ཀྱི་རིག་གཞུང་ན་རེད། མི་རིགས་ཀྱི་རྩ་དོན་ན་རེད། མི་རིགས་ཀྱི་གཅིག་སྒྲིལ་ན་རེད། དེ་དག་ཐོག་ལ་ཡ་དེ་ནི་གང་ཐུབ་ཐུབ་ཅིག་འགན་འཁུར་གནང་བྱས་བྱས་གནས་བསྡད་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད། དེ་ག་ནང་བཞིན་གྱི་ད་ང་ཚོ་ཆེ་ས་ཆ་དེ་ག་ནས་ཡིན་ན་རེད། ད་གཞན་དབང་སྟབས་བསྟུན་བྱེད་དགོས་ཀྱི་ཡོད་དེ། ད་གཞན་དབང་སྟབས་བསྟུན་གྱི་ཐོག་ནས་དེ་ནི་རང་མི་རིགས་བར་ལ་ཡང་མཐུན་སྒྲིལ། མི་རིགས་ཀྱི་རིག་གཞུང་གཅེས་འཛིན། མི་རིགས་ཀྱི་ད་ཁྱད་ཆོས་དེ་གའི་དེ་ནི་དུས་དང་རྣམ་པ་ཀུན་ཏུ་ལ་ཡ་ད་ཚང་མས་མཐོང་གིན་གནང་དང་གནང་བཞིན་པ་རེད་ལ་ཡ། དེ་མ་འོངས་པ་ལ་ཡ་ཆེ་དེང་སང་གི་སྒོར་གཞས་དེ་འཁྲབ་པའི་ཐུབ་ཡག་གི་བཀའ་དྲིན་ཟེར་ན་རེད། ད་ང་ཚོ་མི་རབས་གསར་པ་དེ་དག་གི་གཞས་ཞབས་བྲོ་ཡག་པོ་འཁྲབ་ཡག་དང་། དེ་ནི་བོད་ཆས་བོད་གོས་དེ་ཚོ་ལ་ཡ་དེང་སང་ཧ་ལས་ཡག་གི་དོ་སྣང་བྱས་བྱས། ཧ་ལས་ཡག་གི་འབད་བརྩོན་བྱས་བྱས་གནང་ཡོང་དུས། དེ་ནི་ཚང་མ་ཆེ་དགའ་འོས་པའི་འདྲ་བོ་ཅིག་གནས་སྟངས་ཅིག་རེད་བསམ་པ་འདྲ་བོ་ཅིག་རང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་དེ་རིང་ད་བརྙན་ཐུང་དེ་དག་རྣམ་པ་ལྷན་རྒྱས་ཀྱིས་ཐུགས་སྤྲོ་བོ་ངང་ནས་དེ་ནི་གསན་གཟིགས་ཡོད་པ་ཞུ་རྒྱུ་དེ་འདྲ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།